ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཆོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་གི་ནང་ན་བྱ་འགུལ་ཟིག་སྤེལ་གོ་གི། དེའི་སྟེང་ན་གཞོན་དམངས་ཁྲོད་ཀྱི་རོལ་མོ་ཞིབ་འཇུག་པ་དེ་མོ་ཟིག་བོས་བསྡད་དང་། དེ་ལ་ཁ་དེ་ནས་ཁ་བརྡ་ཟིག་གོ་གི། ཡང་ཁིར་གི་ཅིག་དམངས་ཁྲོད་ཀྱི་རོལ་དབྱངས་དང་དེ་ནས་འབྲོག་གླུ་དང་འབྲེལ་བ་གི་གླིང་སྣེ་གསུམ་པའི་འབྲོག་པ་ཟེར་ནས་དེ་མོ་གི་དངོས་བཤུས་གློག་བརྙན་ཟིག་ཡང་ཕབ་སྐྲུན་ཡོད་གི། དེ་ན་ཁྱོད་ཚོ་དེ་ཅིག་ལྟ་རྒྱུ་ར་ཁིར་གི་ཁ་བརྡ་ཟིག་གི་འཇུག་ག། ངའི་མྱིང་ང་མུན་སེལ་ཟེར། ད་གི་རྩོམ་འདྲ་དུམ་འདི་བྲིས་དེ་སྒྲ་ཟུར་ཟེར་བྲིས། ད་གི་ཕ་ཡུལ་གསེར་རྟ་རག་འཕྲང་གི་རེད། ད་ལྟའི་བར་དུ་གཙོ་བོ་དམངས་ཁྲོད་ཀྱི་རོལ་མོ་ད་གླུ་འདྲ་དེའི་སྐོར་དུ་ཟེར་ར་འཚོལ་བསྡུ་འདྲ་བོ་དེ་ལས་ཀ་དེ་ལས་ཡོད། ད་གི་དེ་ཡིན་ན་ཡང་ང་རང་གི་དགའ་ཕྱོགས་དང་འབྲེལ་དོན་ནས་དེ་མོ་ཟེར། ད་གི་ཡང་ཆི་ཟེར་རྒྱུ་རོ། ཡང་འདི་རྒྱུན་སྐྱོང་ཡེད་དགོས་ན་ངེས་པར་དུ་རང་གི་དེའི་ལས་ཀ་དེ་སྤྲོ་བ་ཡོད་དགོས། ད་གི་དེ་མོ་ཟིག་གི་ཅིག་ད་ལྟའི་བར་དུ་འདི་ཤོ་བ་འབད་པ་རེ་ཡོང་ནས་དེ་མོ་རེད། མ་འོངས་པ་ན་ཡང་ད་གི་ཆེན་པོ་འདི་ཤོ་བ་ལས་ཀ་འདི་མུ་མཐུད་དུ་རྒྱུན་སྐྱོང་ཡེད་ཐུབ་ན་བསམ་རྒྱུ་རེ་བ་ཆེ། དེ་ཁ་འབབ་ཆུ་བཞི་གི་ཆུ་འགོ་གི་འབྲོག་པ་རེད་མོ། རེད། དེ་དེའི་ད་ཆི་ཟེར་དགོས་ནི་རེད། འབྲོག་པ་ལ་དུས་རིམ་ཆེན་མོ་གསུམ་འདྲ་ནས་དབྱེ་ཟེར་དགོས་ནི་རེད། ཡ་ཐོག་རྔོན་པ་གི་དུས་རབས་ཟིག་དེ་ནས་བར་དུ་རི་དྭགས་འདུལ་སྦྱོང་གི་དུས་རབས་ཟིག་དེ་ནས་མཐའ་མ་འབྲོག་པ་གི་དུས་རབས་གསུམ་དབྱེ། དེ་ནས་དུས་རབས་དང་པོ་དེ་ད་བྲག་བརྐོས་རི་མོ་གི་མཚོན་གྱི་ཟེར་དགོས་ནི་ར། དེ་ནས་བར་གི་རི་དྭགས་འདུལ་སྦྱོང་གི་དུས་རིམ་དེ་ང་ཆོས་ད་དགོན་པ་རྙིང་བ་ར་དེ་ནས་དེ་མོ་གི་ལྡེབས་རིས་གི་ངོ་ན་ཡོད་ནི་ཡུལ་ལྷ་གཞི་བདག་གི་ནང་ན་ང་ཆོས་ད་སྒོ་ཟོག་སེམས་ཅན་དེ་མོ་བཞོན་ནོ་ནི་ཡོད་གི་མོ། དེའི་སྐོར་དུ་དབུ་ནན་བླངས་ནི་རེད། དེ་ནས་ད་མཐའ་མ་འབྲོག་པ་གི་དུས་རབས་ཐོན་དུས་ད་ཆུ་བཞི་གི་ཆུ་འགོའི་འབྲོག་པ་དེ་ད་ཉི་མ་རེ་རེ་གི་འཚོ་བ་དེ་ཇི་བཞིན་ན་ཟེར་ན་ཉན་ན་ནང་ནོ་དེ་མོ་ཟེར། ད་བརྙན་གི་ནང་དོན་འདྲ་བོ་ཟེར་དགོས་ནི་རེད། ད་དེ་མོ་ཟེར། དེ་ནས་གཙོ་བོ་དེ་ད་རྒྱུན་ལྡན་གི་མྱི་གི་འཚོ་བ་གི་ནང་གི་ད་བཞུགས་ཤ་ཟེར་རྒྱུ་མེད་གི། དེ་བཞིན་དུ་དཔེར་ན་དེ་མོ་མི་དང་སྒོ་ཕྱུགས་གི་བར་གི་འབྲེལ་འདྲིས་གི་བརྡ་རྟགས་སུ་གྱུར་དོ་ནི་ཟེར་དགོས་ནི་རེད། ད་དེའི་སྐོར་དུ་ར་ཡང་ནང་ན་ཡོད་ནི་རེད། ད་དེ་བཞིན་པོ་དེ་ཡང་རྒྱུན་ལྡན་གི་ང་ཞིག་འཚོ་བ་ཧ་ར་དེ་འདང་རྒྱག་ཟིན་སོང་སོང་ན་དུང་དེ་དོ་སྣང་ཆུ་མེད་གི་མོ། ད་འོ་ཟོག་ཁ་རྒྱག་ག་ག་བསམ་གྱི་དེ་མོ་ཟིག་གི་ཧ་ར་ཅིག་ཤེས་ཡོན་གི་དེ་འདང་རྒྱག་རྒྱུ་མིན་ནི། འོ་འདི་བཞི་ཁ་ཡི་ག་ག་བསམ་གྱི་ན་ན་དེ་མོ་དེ་ཅིག་ཁིར་གི་ཆི་ཟེར་རྒྱུ་རོ། གཏམ་ཁ་བསམ་སོང་སོང་ན་ཡང་མཉམ་འཇོག་མི་འཇོག་སའི་ཆ་ཟེར་དགོས་ན། རྒྱུན་ལྡན་གི་དེ་ཨ་ཅག་རྒྱུན་ལྡན་གི་འཚོ་བའི་ནང་ནས་ན་ར་ཟོག་ཞོག་གི་ཟེར་གི་མིན་ནི་ཞོག་ལ་ལེན་ག་གི་དེ་མྱོང་གི་མོ་ན། དེ་མོ་ཅང་པོ་ད་དེ་ཅང་པོ་ར་བརྙན་གི་ནང་ང་ཙི་གི་རེད། ཟིན་ཨ་ཐུབ་ཀྱི་ཟེར་དགོས་ནི་རེད། རེད། དེ་ཅང་པོ་ཡིན་ནི་རེད། ལགས་སོ། ད་འགྲིག་གི་ད། ད་སྤྱིར་ན་ད་ཆི་ཟེར་དགོས་ནི་རེད་བོ། ལམ་ཁ་འདི་ན་ངོ་མའི་ལུས་ནང་ཅང་པོ་མ་རེད་མོ། རང་གི་གདམ་ནི་ཅང་པོ་རེད་མོ་ན། དེ་དུས་ཡང་ལམ་ནས་ཡོང་ནས་དཀའ་ཁག་ར་དེ་མོ་དེ་འཕྲད་ན་ཡང་ད་ཆི་ཟེར་དགོས་ནི་རེད་བོ། གང་ལྟར་རང་གི་གདམ་ནི་རེད། དེ་གི་དེ་དུས་ཡང་དཀའ་ཁག་ཟིག་ག་འཕྲད་ན། དེ་ཆི་ཟེར་དགོས་ནི་རེད། སྲུང་དགོས་པས། ད་གནས་སྐབས་དེའི་སྐད་ཅིག་མ་དེ་དཔེར་ན་ཆུང་སོང་ན་ཟེར་དགོས་ནི་རེད། ད་ཙི་གེ་འདི་ཡི་སོང་ན་རྗེས་མ་ངས་ད་ཇ་ཁ་ཆང་ཁ་གང་ཟིན་རོགས་ཧ་རེད། དེ་མོ་འདྲ་ཁ་བརྡ་ཡིན་ན་ད་དེ་སྐབས་ཀྱི་གཏམ་རྒྱུད་དེ་ཞིག་གི་སྤྲོ་སྣང་དང་ཅི་དེ་བཞག་ཟེར་དགོས་ནི་ར། དེ་སྐབས་དེ་ཞིག་གི་ད་ཆི་ཟེར་དགོས་ནི་དཀའ་སྣང་ད་དེ་མོ་གི་སུན་སྣང་གི་སྒོ་ནས་འདི་ཡིན་ན་ད་ཟེར་དགོས་ནི་རེད། རེད། དེ་ནས་སྔོན་མ་ནག་ཆུ་གི་བྱང་རྒྱུད་ནས་ཧ་ར་འགྱོ་གི་དུས་ཟིག་ག་ད་གྲོང་ཚོ་དེ་མོ་ཟིག་ནང་ནས་ད་ནུབ་མོ་འདུག་ས་མ་ལྷག་ཟེར་དགོས་ནི་ར། དུམ་འཇམ་པོ་ཡི་ཙི་གེ་དཀའ་ཁག་དེ་ནས་མོ་འདང་རྒྱག་རྒྱུ་ཡོང་གི་མོ། དེ་ཅང་པོ་ད་ངོ་མ་ངས་ཆེ་གོ་ལ་ང་ཅང་པོ་ང་ད་སློབ་མཉམ་དུ་ནས་དེ་མོ་གི་ང་ཆོ་ཕ་ཡུལ་གི་མྱི་ན་ཆོག་སློབ་གྲོགས་ན་དེ་ཆེ་སྐད་ཆ་རང་ས་ན་ད་ཞིག་གི་འཚོ་བ་ཡིན་ན་ར་རྩ་རོལ་དུ་ནི་མིན་ན། ད་གང་ལྟར་ཡང་ངའི་འདི་མོ་ཐབས་སྡུག་གི་རོལ་གོ་ནི་མེད་གི་ཟེར་གོ་ནི་ར། དེ་དེ་ང་ར་འདི་རོལ་ན་ཆོག་པ་བསམ་གྱི་དེ་མོ་ཚོར་ར་ཡང་མཚམས་མཚམས་མེད་ནི་མ་རེད། དེ་མོ་ཡོད་ཡོད། ད་ན་ཡང་དེ་སྐད་ཅིག་མ་དེ་ནུབ་མོ་དེ་ཧ་ར་གཉིད་སོང་ཡིན་ཕྱིར་ཉིན་ཡར་ལངས་དེ་ཡང་ད་འདི་སོང་གི་གྱུར་སོང་ཟེར་མོ་ན། ད་ཁྱེད་རང་འདང་བརྒྱབ་ན་ཡང་སྐྱིད་པོ་ཟིག་རེད། ད་སྤྱིར་ན་འབྲོག་པ་གི་གཞས་དེ་རིགས་མི་འདྲ་ཆི་ཟིག་ཟེར་བྱུང་ན་ད་ཞིག་གི་ཆེ་ཟེར་མོ་ན། དྲི་བ་ཞིག་གི་ཧ་ལ་ཅིག་མང་གི། ད་དཔེར་ན་ང་ཆ་མཚོན་སོང་ན་འཚོ་བ་ཟིག་ནང་ན་དཔེར་ན་རྟེན་འབྲེལ་གི་མཛད་སྒོ་གི་སྐབས་ད་ལ་སོགས་པ་ཟེར་དགོས་ནི་རེད། ཞིག་རྒྱུན་ལྡན་གི་མང་ནི་རེད་མོ་ན། ལས་ཀ་གི་གླུ་ཟེར་རྒྱུ་མེད་གི། རྟེན་འབྲེལ་མཛད་སྒོ་གི་གླུ་ཅན་པོ་ཧ་ལས་ཞིག་མང་ག་ན། ན་ང་ད་ངའི་ད་ང་རྡོ་རུབ་ཡིན་ནོ་འདྲ་བོ་ཟེར་དགོས་ན་ཆོག་ཡང་ན་ངའི་མཉམ་བཞག་ས་བོ་ཆ་དུ་གཙོ་བོ་ད་མྱི་དང་སྒོ་ཕྱུགས་གི་བར་ཟེར་དགོས་ནི་ར། ད་དེ་ནས་མྱི་དང་རང་བྱུང་ཁམས་གི་བར་དེའི་ཅིག་ཚུར་འབྲེལ་གཏུག་ཡེད་ཀྱི་དེའི་ཐབས་ལམ་ད་འདི་སྐད་བརྡ་རིག་པ་དང་འབྲེལ་འདུག་བསམ་གྱི་དེ་མོ་རེད། ཡིན་ན་དེའི་སྐོར་དུ་རེད། ད་གི་དེ་མིན་ཡང་ཅིག་གཞན་པ་དཔེར་ན། ད་གི་ཆི་ཟེར་དགོས་ནི་རོ། ད་རིགས་ཤིག་མང་གི། འབྲོག་ལས་རིགས་ཧ་ལས་པ་མང་ཡོད་རྒྱུ་རེད་མོ་ན། དེ་ནང་ནས་ད་ངས་ད་ང་དོ་སྣང་ཡིན་ནོ་དེ་སྐོར་དེ་རེད། དེ་ཟེར་རྡོ་རུབ་བརྒྱབ་ནོ་ར་དེ་སྐོར་རེད། དེ་མོ་ཟེར།